བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་ཡ། ཨ་ནི་གཞིས་བྱེས་བོད་མི་ཡོངས། ལྷག་པར་དུ་ངའི་དྲ་ཚིགས་ཀྱི་ཐོག་ལ་ཡ་རྒྱུན་དུ་ལྟ་ཀློག་བྱེད་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་དང་། ད་ད་ལོ་དམིགས་བསལ་གྱི་ལས་རིམ་གཅིག་གི་ནང་ལོགས་ལ་ཡ། ཅིག་ད་ལྟ་བར་དུ་སློབ་ཚན་ཁྲིད་བཞག་པ་མང་པོ་ཞེ་པོ་ཅིག་དེ། གཞོན་སྐྱེས། དེ་གས་དེ་ལ་ཡ་བོད་ཡིག་གི་རྨང་གཞི་ཡར་རྒྱས་འགྲོ་སྟངས་ཐོག་ལ་ཡ་ཁྲིད་པ་རེད། དེ་ནི་མི་མང་པོ་ཞེ་པོ་ཅིག་གིས་རེ་བ་གནང་ཡ་གཅིག་ལ་ཡ། མི་རྒན་པ་ལ་ཟེར་ན་ཡང་འདྲ་འདུག་ལོ་རྒན་པ། ལོ་ཚད་གང་ལ་གང་འཚམ་ཅིག་སླེབས་ཚར་བ་གང་ཤེས་ཅིག་ལ་ཡ། ཨ་ནི་ཆུང་དུས་ལ་ཡ་བོད་པའི་སྐད་ཡིག་སྦྱང་བརྩོན་བྱེད་ཡ་གི་གོ་སྐབས་ཞེ་དྲག་མ་ཐོབ་པ་དེ་འདྲས་ཀྱི་ཐད་ལ་ཡིན་ན། ཨ་ནི་ཡང་ཅིག་སློབ་ཚན་ཅིག་ཚུགས་ཐུབ་ན་ཡག་པོ་འདུག་ཟེར་ནས་དགོངས་འཆར་དང་དགོངས་ཚུལ་དང་། ཨ་ནི་དེ་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་ནས་ལམ་སྟོན་གནང་མཁན་འདི་འདྲས་མང་པོ་བྱུང་། དེ་འདྲས་ཡིན་ཙང་ད་ལོ་ལོ་གསར་པའི་གི་ད་ལས་གཞི་གསར་པ་ཅིག་ལ་ཡ། ཨ་ནི་ད་ལོ་ཨོ་ཙི་ཡ་རྒན་པ་སླེབས་ཚར་བ་གང་ཤེས་ལ་ཡ། བོད་པའི་སྐད་ཡིག་སྦྱང་བརྩོན་བྱས། དེའི་བརྒྱུད་ནས་ནང་ཆོས་སྦྱང་ཡག་གི་ཐུགས་འདོད་ཡོད་མཁན་དེ་གས་དེ་ལ་ཡ། དང་པོ་བོད་པའི་སྐད་ཡིག་ནང་གི་གལ་ཆེ་ཤོས་དེ་ཀློག་ཡག་དེ་ཡིན་པ་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཅིག་གཞིར་བཟུང་ནས། ཨ་ནི་ཀློག་སྦྱང་ཡག་དང་ཀློག་རྩལ་སྦྱང་ཡག་དེ་དང་མཉམ་དུ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ནང་ཆོས་ཀྱི་དཔེ་དེབ་ཅིག་ལ་གཞི་བཞག་པའི་ཐོག་ནས། ཨ་ནི་ཀློག་སྦྱང་ཡག་དེ་དང་ཀློག་རྩལ་སྦྱངས་པ་དང་མཉམ་དུ་ནང་ཆོས་ཀྱི་མིང་ཚིག་དེ་གས་དེ་འགྲེལ་བཤད་ཞུ་ཡག་གི་ད་ལས་རིམ་དེ་འདྲས་ཅིག་དབུ་འཛུགས་ཞུ་གི་ཡོད། ད་འདི་ག་རེ་རེད་ཟེར་ན། ང་ཚོའི་ད་ལས་རིམ་དེ་གི་མིང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མཉམ་དུ་ཀློག་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་མཉམ་དུ་ཀློག་ཟེར་བ། འོ་དེ་Let's read Dalai Lama's book together. འོ་དེ་གི་ལས་རིམ་དེ་གི་ཐོག་ནས། དེ་ནས་ང་ཚོ་ལོ་གསར་པའི་ནང་ལོགས་ལ་ཁྱེད་རྣམ་པ་ཚོས་ཀྱི་ག་རེ་ཞུ་དགོས་རེད་བས་ནས། བོད་པའི་སྐད་ཡིག་གི་ཀློག་རྩལ་ཡར་རྒྱས་འགྲོ་ཡ་དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་གས་དེ་གི་ནང་དོན་ཡག་པོ་ཅིག་རྟོགས་ཐུབ་ཡ་དང་། དེའི་བརྒྱུད་ནས་རྗེས་མ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་འདྲའི་གསན་པ་ཡིན་ན། གཟིགས་པ་ཡིན་ན། ཏན་ཏན་རང་གོ་བ་མང་ཙམ་ཅིག་ལོན་ཐུབ་ཡག་གི་ད་རེ་བ་འདི་ཡོད་པའི་ཐོག་ནས་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན། ད་ལྟ་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་མི་ལུས་ལེན་པ་དེ་ཁོ་རང་རྩ་ཆེན་པོ་རེད་དེ། དེའི་ནང་གི་བོད་མི་རིགས་སུ་སྐྱེས་པ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། འདི་ག་ཅི་ནས་རྩ་ཆེན་པོ་རེད་ཟེར་དུས་ཙམ་པ་ལ། དེའི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་གསུང་དེ་གི་དོན་དག་དེ་ཐད་ཀར་གོ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་སོ་སོའི་ལ་བོད་མི་རིགས་སུ་སྐྱེས་པ། མི་ལུས་རིན་པོ་ཆེ་ལེན། བོད་ཀྱི་རིགས་སུ་སྐྱེས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་གས་དེ་ཐད་ཀར་གོ། ད་ཅིག་ཆ་ཚང་ཞིག་ད་ང་ཚོས་གོ་ཡ་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་ཕྲན་བུ་ཅིག་གོ་མ་ཐུབ་པ་ཡིན་ན་ཡང་ཅིག་བོད་མི་རིགས་སུ་སྐྱེ་བ་ལེན་པ་དེ་ཡང་སྟོང་ཟད་འདྲ་བོ་ཆགས་ཀྱི་རེད་བསམ་གི། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་གས་དེ་ཐད་ཀར་ཨ་ནི་གོ་ཐུབ་ཡ་གི་ཆེད་དུ། རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་ཅིག་གཞི་བཞག་པའི་ཐོག་ནས་དང་པོ་ཀློག་རྩལ་སྦྱང་། ཀློག་ཡ་ཡག་པོ་བྱུང་སོང་ན་དེ་གི་དོན་དག་འགྲེལ་བཤད་རྒྱབ་ཡ་དེ་འདྲའི་ཅིག་གི་ལས་རིམ་ཅིག་ང་ཚོ་དབུ་འཛུགས་ཞུ་གི་ཡོད། དེ་ནང་ལ་ད་ཅིག་ག་རེ་ཟེར་དགོས་རེད། མི་གཅིག་གཅིག་ལ་སློབ་ཚན་ཁྲིད་པ་འདྲ་བོ་མ་རེད། ཕལ་ཆེར་མང་ཆེ་བ་དེ་ཕལ་ཆེར་Google Meets འདྲ་བོ་ཅིག་གི་ནང་ལོགས་ལ་ཡ་སློབ་ཚན་ཁྲིད་ཡ་ཡིན་པ་ཡིན་དུས། མི་མང་པོ་ཞེ་པོ་ཅིག་ཡ་མཉམ་ཞུགས་བྱེད་ཆོག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོས་སུ་མཉམ་ཞུགས་བྱེད་འདོད་ཡོད་པ་ཡིན་ན་ཡང་། ཨ་ནི་ངའི་གྲོགས་པོ་མི་ནི་སོ་ཊ་ལ་བཞུགས་པ་ཨ་ནི་ཐུབ་བསྟན་ལགས་ལ་འབྲེལ་བ་གནང་རོགས་གནང་། འདི་ཐུབ་བསྟན་ལགས་ཀྱི་འབྲེལ་བ་ཞུ་ས་གི་ཁ་པར་ཨང་གྲངས་རེད། ཨ་ནི་གློག་འཕྲིན་ཁ་བྱང་དེ་ཚོ་ངས་ཕུལ་གི་ཡིན། འདི་གི་ཐོག་ལ་ཡིན་ན་ཨ་ནི་ཐུབ་བསྟན་ལགས་དང་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ད་འདི་གི་སློབ་ཚན་འདྲ་པོ་དེ་ག་འདྲས་ཡིན་ཟེར་ན། གཅིག་བོད་ཡིག་གི་ད་རྨང་གཞི་ཕྲན་བུ་ཡོད་པ་ཟེར་ན་འདྲ་འདུག་ཀ་ངོ་ར་ངོ་ཅིག་འཕྲོད་པ་ཅིག་ལ་ཡང་ཀློག་ཡོང་དུས་ཙམ་པ་ལ་མགྱོགས་པོ་ཞེ་པོ་ཅིག་ཀློག་མ་ཐུབ་པ། དེ་འདྲའི་གི་གནས་ཚད་ཅིག་གི་ཐོག་ནས་ཕར་འགྲོ་གི་ཡིན། ད་གནས་ཚད་དེ་ལ་མིང་ག་རེ་བཏགས་དགོས་ཡོད་མེད་དེ་ཤེས་ཀྱི་མི་འདུག་དེ་གང་ལྟར་བོད་ཡིག་ཕྲ་ལ་ཕྲན་བུ་ཅིག་ཀློག་ཐུབ་པ་ཅིག་ལ་ཡ། ཡིན་ན་ཡང་གཅོད་མཚམས་དེ་ཚོ་མ་ཤེས་པ། རྒྱལ་བ་རིན་པོ་ཆེ་གི་དེབ་དེ་འདྲའི་ཀློག་ཡོང་དུས་དཀའ་ལས་ཡོད་པ་དེ་འདྲའི་ཅིག་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དེབ་ཅིག་ལ་གཞི་བཞག་པའི་ཐོག་ནས་ཀློག་རྩལ་སྦྱང་ཡ། དེའི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་དེའི་ནང་ལ་ཡོད་པའི་མིང་ཚིག་དེ་གའི་དེ་ལ་འགྲེལ་བཤད་ཞུ་ཡ་དེ་འདྲའི་གི་ལས་རིམ་ཅིག་ཡིན། དེ་ལ་ཡིན་ཙང་ཨ་ནི་ལོ་ཚད་ལ་དམིགས་བསལ་གྱི་ཁྱད་པར་མེད་པ་བྱས་ནས་འདུག་སེ་ཡིན། གཙོ་བོ་དམིགས་ས་དེ་ལོ་པས་ད་20 30 40 50་དེ་འདྲའི་ཡར་སླེབས་ཚར་བ་དེ་འདྲའི་ཅིག་ལ་ཡ་དམིགས་པ་ཡིན་ཟེར་ནས་ཞུ་ཡོད་དང་། ད་འདི་གི་ལས་རིམ་འདྲ་པོ་དེ་ཡིན་པ་ཡིན་ན། སེ་མེ་སི་ཊར་ཟེར་གྱི་རེད་བ། སློབ་དུས། སློབ་དུས་དེ་ཁག་མི་འདྲ་བ་གཉིས་ལ་བགོ་བཤའ་རྒྱག་གི་ཡོད། སྤྱི་ཟླ་3པ་ནས་དབུ་འཛུགས་ཞུ་གི་ཡོད། ཨ་ནི་སྤྱི་ཟླ་3པ། 4པ། 5པ། འོ་དེ་ལ་ཨ་ནི་བདུན་ཕྲག་རེ་རེ་ལ་ཡ་ཨ་ནི་ཚོགས་ཐེངས་རེ་རེ་བྱས། ཨ་ནི་དེ་གི་སེ་མེ་སི་ཊར་རུ་དུམ་བུ་གཅིག་བྱས། ཨ་ནི་སྤྱི་ཟླ་6པ་དེ་ཟླ་བ་གཅིག་སྟོང་པ་བཞག་ཨ་ནི་7པ། 8པ། 9པ་བྱས་ནས་ཡང་ཟླ་བ་གསུམ་བྱས་ནས། ཟླ་བ་གསུམ་བྱས་པ་གཉིས་འདུག་བྱས་ནས་སེ་མེ་སི་ཊར་གཉིས་ལ་བགོ་བཤའ་བརྒྱབ་བྱས་ནས་སློབ་ཚན་དེ་དབུ་འཛུགས་ཞུ་གི་ཡོད། ཟླ་བ་རེ་རེ་ལ་ཡང་སློབ་ཚན་ཨ་ནི་བཞི་བཞི་བྱས་ནས་བདུན་ཕྲག་རེ་རེ་ལ་སློབ་ཚན་རེ་རེ་ཡོད་པ་བྱས་ནས་འདུག་བྱས་ནས་བྱེད་ཀྱི་ཡོད། ད་འདི་གི་དུས་ཚོད་འདྲ་པོ་དེ་ཡིན་ན་གཙོ་བོ་དེ་ནུབ་ཕྱོགས་ཁུལ་ལ་ཡ་དམིགས་བྱས་པ་ཅིག་རེད་པ། ཨ་ནི་ད་ལྟ་ང་ཚོ་རྒྱ་གར་བལ་འབྲུག་གསུམ་ལ་ཡོད་པ་དེ་གས་དེ་ལ་མང་པོ་ཞེ་པོ་ཅིག་སོ་སོ་སྦྱང་འདོད་ཡོད་ན་མཐུན་རྐྱེན་ཏོག་ཙམ་འབེལ་པོ་རེད་བསམ་གི། ད་ནུབ་ཕྱོགས་ཁུལ་ལ་བཞུགས་ཡོད་པ་དེ་གས་དེ་ལ་མཐུན་རྐྱེན་ཏོག་ཙམ་དཀའ་ལས་ཁག་པོ་ཡིན་ཙང་། ད་གཙོ་བོ་ད་ལྟ་ནུབ་ཕྱོགས་ཁུལ་ལ་ཡོད་པ་དེ་གས་དེ་ལ་དམིགས་པ་བྱས། དེ་ཡང་སློབ་ཚན་དེ་ཨ་ནི་རིན་མེད་བྱས། དངུལ་རྩ་བ་ཉིད་ནས་ཕུལ་མི་དགོས་པ་བྱས། འདི་སོ་སོའི་ཆོས་ཀྱི་དང་བོད་པའི་ནང་ཆོས་ཡག་པོ་སྦྱང་ཡག་གི་ཆེད་དུ་དམིགས་པ་བྱས་ནས་ང་ཚོ་ཆོས་མཐུན་གྱི་བྱ་བ་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་ཙང་རིན་མེད་བྱས། དུས་ཚོད་དེ་ཡིན་པ་ཡིན་ན་གཟའ་ཉི་མའི་གི་དགོང་དྲོ་ཆུ་ཚོད་7་དང་ཕྱེད་ཀའི་ཐོག་ལ། ད་འདི་དགོང་དྲོ་ཆུ་ཚོད་7་དང་ཟེར་དུས་ཙམ་པ་ལ་ཨ་རི་གི་ཆུ་ཚོད། ཨ་རི་དེ་ལ་ཡང་ཆུ་ཚོད་མང་པོ་ཡོད་རེད་པ། དེ་Central Time་ཟེར་དགོས་རེད་པ། ཤི་ཀ་གོ་གི་དུས་ཚོད་ཀྱི་གཞི་བཞག་བྱས་ནས་ཨ་ནི་དགོང་དག་གཟའ་ཉི་མའི་དགོང་དག་ཆུ་ཚོད་7་དང་ཕྱེད་ཀའི་ཐོག་ལ་ཡང་ཨ་ནི་སློབ་ཚན་དེ་ཁྲིད་ཡ་དང་། དེ་ཡང་འགོ་བཙུགས་ཡ་དེ་སྤྱི་ཟླ་3་པ་ནས་འགོ་བཙུགས་ཡོད། གསུམ་པ་བཞི་པ་ལྔ་པ་དེ་སེ་མེ་སི་ཊར་གཅིག། དྲུག་པ་བདུན་པ་བརྒྱད་པ་དགུ་པ་སེ་མེ་སི་ཊར་གཅིག་བྱས་ནས་སེ་མེ་སི་ཊར་གཉིས་ཨ་ནི་ཟླ་བ་6་དེ་གི་ལས་རིམ་གཅིག་འདུག་སེ་བྱས་ནས་འགྲོ་གི་ཡོད། དེ་ལ་ཡང་ཁྱེད་རྣམ་པ་ཚོས་མཉམ་ཞུགས་གནང་འདོད་ཡོད་ན་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ཐུབ་བསྟན་ལགས་ལ་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཁྱེད་རྣམ་པ་ཚོས་ལོ་གསར་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་རང་ཚོའི་ལོ་གསར་རྗེས་ཀྱི་ལས་རིམ་དེའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།